སྐུ་ཁམས་བཟང་། བོད་རྒྱལ་ལོ་2146བོད་ཟླ་2པའི་ཚེས་6། ཕྱི་ལོ་2019ཟླ་བ་4པའི་ཚེས་11གཟའ་ཕུར་བུའི་ཉིན་གྱི་ཨ་རི་རྒྱང་སྲིང་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། ཐེངས་འདིའི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བྲང་ཁོག་ཕྲན་བུ་མི་བདེ་བ་བྱུང་སྟེ་ལྡི་ལི་སྨན་ཁང་དུ་ཉིན་ཁ་ཤས་བཞུགས་པའི་རྗེས་ལ་དྲག་སྐྱེད་ཡག་པོ་བྱུང་འདུག་དགའ་ལྡན་ཕོ་བྲང་གི་དྲུང་ཆེས་གསུངས་ན། ༸གོང་ས་མཆོག་གི་སྐུ་ཁམས་བདེ་རུ་ཕྱིན་ཡོད་པ་དང་། གཟའ་པ་སངས་ཉིན་སྨན་ཁང་ནས་ཕྱིར་ཐོན་གནང་རྒྱུ་དང་། གང་མགྱོགས་བཞུགས་སྒར་རྡ་རམ་ས་ལར་ཕྱིར་ལོག་གནང་རྒྱུ་རེད་ཅེས་གསུངས་འདུག་རྒྱ་གར་དུ་གཟའ་ཕུར་བུ་ནས་བཟུང་སྟེ་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མིའི་འོས་འདེམས་བྱེད་ཆེད་འོས་ཤོག་བླུག་རྒྱུ་འགོ་བཙུགས་ཡོད་པ་རེད། འདི་ལོའི་རྒྱལ་ཡོངས་འོས་བསྡུའི་གྲུབ་འབྲས་ལས་ད་ལྟའི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་དང་BJPསྲིད་དོན་ཚོགས་པར་མི་མང་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་མིན་གསལ་པོ་ཆགས་རྒྱུ་རེད་འདུག་འཛམ་གླིང་གི་དམངས་གཙོའི་རྒྱལ་ཁབ་ཆེ་ཤོས་རྒྱ་གར་གྱི་མི་འབོར་ཐེར་འབུམ་1.3ཡིན་པ་ནས་མི་ས་ཡ་900ལྷག་གིས་འོས་ཤོག་འཕེན་རྒྱུ་ཡིན་པས། རྒྱ་གར་ནང་ཟླ་བ་གཅིག་དང་ཕྱེད་ཀའི་རིང་འོས་ཤོག་འཕེན་རྒྱུ་ཡིན་པ་ནི། སྤྱི་ཟླ་4པའི་ཚེས་11ནས་སྤྱི་ཟླ་5པའི་ཚེས་19བར་འོས་ཤོག་བླུག་རྒྱུ་ཡིན་པ་དང་། སྤྱི་ཟླ་5པའི་ཚེས་23ཉིན་འོས་ཤོག་རྩིས་རྒྱག་རྒྱུ་རེད་འདུག་སྲིད་བློན་མོ་དི་དང་ཁོང་གི་སྲིད་དོན་ཚོགས་པར་འདི་ལོའི་འོས་བསྡུའི་ནང་རྒྱལ་ཁ་ཐོབ་རྒྱུའི་ཚོད་དཔག་བྱེད་མཁན་ཡོད་ཀྱང་། ཞིང་པའི་ཡོང་འབབ་སྐྱོ་རུ་ཕྱིན་པར་བརྟེན། གྲོང་གསེབ་རྫོང་ཁག་ནས་རྒྱབ་སྐྱོར་ཉུང་དུ་ཕྱིན་པ་དང་། རྒྱ་གར་ནང་ཧིན་རྡུའི་ཆོས་ལུགས་ཀྱི་བ་ཕྱུགས་རྩ་ཆེན་པོ་བརྩི་རྒྱུ་དང་འབྲེལ་བ་ཡོད་པ། བ་ཕྱུགས་གསོད་རྒྱུ་བཀག་སྡོམ་བྱས་པའི་རྐྱེན་གྱིས་ཁ་ཆེ་ཚོར་གནོད་འཚེ་བསྐྱལ་བའི་དོན་རྐྱེན་མང་དུ་སོང་བ་དེ་སྐུ་ཞབས་མོ་དི་ལ་ཁ་གཡོག་བྱེད་བཞིན་ཡོད་པ་རེད། ཡང་རྒྱབ་སྐྱོར་བ་ཚོས་སྲིད་བློན་མོ་དི་ཡིས་རྒྱལ་ཁབ་ཀྱི་མཚན་མཐོང་ཡག་ཏུ་བཏང་ཡོད་ཅེས་བརྗོད་འདུག་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པེའི་ལུགས་བསམ་གཞིས་ཆགས་ཁོངས་སུ་གསར་དུ་འབྱོར་བའི་བོད་མི་ཚོའི་ཆེད་དུ་གཞིས་གྲོང་བདུན་པ་དབུ་འབྱེད་གནང་འདུག་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱིས་རྒྱ་གར་ལྷོ་ཕྱོགས་ལུགས་བསམ་གཞིས་ཆགས་ཁོངས་སུ་གསར་རྒྱག་གནང་པའི་གསར་འབྱོར་བོད་མིའི་སྡོད་ཁང་80ལེགས་གྲུབ་བྱུང་བ་དེ་གཟའ་ལྷག་པའི་ཉིན་ནང་སྲིད་དྲུང་ཆེ་དབང་འདུས་ལགས་དང་ལྷོ་སྤྱི་སོགས་ལྷོ་ཕྱོགས་གཞིས་ཆགས་ཀྱི་མི་སྣ་རྣམ་པ་ཕེབས་ཏེ་དབུ་འབྱེད་མཛད་སྒོ་འཚོགས་པའི་གནས་ཚུལ་ཐོན་འདུག་ཕྱི་རྒྱལ་གྱི་རོགས་ཚོགས་གསུམ་དང་བོད་མིའི་སྒྲིག་འཛུགས་བཅས་ཀྱིས་དངུལ་བཏང་སྟེ་སྡོད་ཁང་80གསར་རྒྱག་བྱས་ཡོད་པར་ཁྱོན་བསྡོམས་རྒྱ་གར་སྒོར་མོ་ས་ཡ་61དང་འབུམ་24ལྷག་གནས་ཡོད་རེད་ཅེས་མཛད་སྒོའི་ཐོག་འགྲེལ་བཤད་གནང་འདུག་ལ། སྡོད་ཁང་གསར་རྒྱག་གི་ཨར་ལས་འཛུགས་སྐྲུན་གྱི་ལས་གཞིར་ལོ་ངོ་5འགོར་ཡོད་པ་དང་། སྦེ་ལ་ཀུ་པེའི་བདེ་སྐྱིད་སླར་གསོའི་གཞིས་ཆགས་ཀྱི་འགོ་འཛིན་རིམ་པ་གསུམ་གྱིས་ལས་གཞིར་འགན་འཁུར་བླངས་པ་རེད་འདུག་ཨ་མི་རི་ཀའི་གཞུང་གིས་ཐེ་ཝན་ལ་ཡོངས་གྲགས་ཐོག་རྒྱབ་སྐྱོར་བྱེད་བཞིན་འདུག་གཟའ་ལྷག་པའི་ཉིན་ཕྱི་སྲིད་དྲུང་ཆེ་མའིག་ཕོམ་ཕེ་ཡོ་ཡིས་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་རྣམ་པར་ཐེ་ཝན་ལ་འབྲེལ་ལམ་བྱེད་ཕྱོགས་ཀྱི་ཁྲིམས་ལག་བསྟར་ཆ་ཚང་བྱེད་རྒྱུའི་འཆར་གཞི་ཡོད་ཅེས་གསུངས་འདུག་ད་དུང་ཁོང་གིས་རྒྱ་ནག་གིས་ཐེ་ཝན་དུ་ཆབ་སྲིད་ལས་འགུལ་སྤེལ་བ་དང་། དྲིལ་བསྒྲགས་ཀྱི་དམག་འཁྲུག་སྤེལ་བ། ས་ཁང་གི་ཚོང་དུ་འཛུལ་ཏེ་མུ་མཐུད་ནས་ཐེ་ཝན་ལ་བཙན་ཤེད་བྱེད་བཞིན་པ་དེ་ང་ཚོས་རྒྱ་མི་ཚོར་གླེང་སློང་བྱེད་རིམ་ཞིག་ཏུ་གླེང་གི་ཡོད་ཅེས་གསུངས་འདུག། We talk with the Chinese. Every conversation I have with the Chinese begins with this discussion. ཕྱི་ཟླ་3པའི་ཚེས་31ཉིན་ཐེ་ཝན་གྱི་མཚོ་འགག་ཐོག་ལ་རྒྱ་ནག་གི་དམག་གྲུ་གནམ་གྲུ་གཉིས་བཏང་སྟེ་ས་ཐིག་བརྒལ་ནས་བཙན་ཤེད་བྱས་པའི་རྣམ་པ་ཐོན་པའི་སྐབས་ཤིག་ལ། ཨ་མི་རི་ཀ་དང་ཐེ་ཝན་གྱིས་ཐེ་ཝན་ལ་འབྲེལ་ལམ་བྱེད་ཕྱོགས་ཀྱི་ཁྲིམས་གཏན་འབེབས་བྱས་ཏེ་ད་ལོ་ལོ་ངོ་40འཁོར་ཡོད་པ་རེད། རྒྱ་ནག་གཞུང་གིས་ཁྲིམས་དེ་ལ་ངོས་ལེན་བྱེད་ཀྱི་མེད་ལ། དེ་ནི་ཨ་རི་དང་རྒྱ་ནག་གི་འབྲེལ་ལམ་ཐད་ཁ་གཏད་ཆགས་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་འདུག། གཤམ་ལ་འཛམ་གླིང་གི་གནས་ཚུལ་སྙིང་བསྡུས་ཁག་ཅིག་སྙན་སྒྲོན་ཞུ་རྒྱུར། ཨ་ཧྥེ་རི་ཁའི་སུ་ཏན་རྒྱལ་ཁབ་ཏུ་ཟླ་བ་4ཙམ་རིང་མི་མང་གིས་ལོ་ངོ་30འི་རིང་མི་གཅིག་དབང་འཛིན་བྱས་པའི་ངོ་རྒོལ་བྱས་པའི་རྗེས་སུ། མཐར་སྲིད་འཛིན་ཨོ་མར་བ་ཤིར་གནས་དབྱུང་བཏང་ཡོད་པ་རྒྱལ་སྲུང་བློན་ཆེན་གྱིས་གསལ་བསྒྲགས་གནང་འདུག། རྒྱལ་ས་ཁར་ཏུམ་དུ་མི་མང་གིས་གནས་ཚུལ་དེ་བཟང་པོར་བརྩིས་ཏེ་དགའ་སྟོན་བྱས་འདུག། ཝི་ཀི་ལིགས་ཞེས་པ་ཨ་རིས་གཙོས་པའི་རྒྱལ་ཁབ་མང་པོའི་གསང་བ་བརྟོལ་བའི་དྲ་རྒྱའི་བདག་པོ་ཇུ་ལི་ཡན་ཨ་སན་ཇི་གཟའ་ཕུར་བུའི་ཉིན་གྲོང་ཁྱེར་ལན་ཀྲན་དུ་ཡོད་པའི་ཨེ་ཁུ་ཌོར་གཞུང་ཚབ་ཏུ་མཐར་ལོ་ངོ་མང་པོའི་རིང་གབ་སྡོད་བྱས་པའི་རྗེས་སུ་སྤོས་ཡོད་པར་བརྟེན། ཁོང་དབྱིན་ཡུལ་གྱི་ཉེན་རྟོག་པས་འཛིན་བཟུང་བྱས་འདུག་པ་དེ་ནི་ལོ་ངོ་7ལྷག་སོང་བའི་ཁྲིམས་ལ་ཐུག་པའི་རྙོག་གླེང་དེར་འགྱུར་བ་གསར་པ་ཞིག་ཕྱིན་ཡོད་པ་རེད། དེ་དང་བསྟུན་ནས་ཨ་མི་རི་ཀའི་ཁྲིམས་འཛིན་ལྷན་ཁང་གིས་ཁོང་ལ་ཉེས་ཆད་བཀལ་རྒྱུའི་འཆར་གཞི་འདུག། དབྱིན་ཡུལ་གྱི་གནས་ཚུལ་གཙོ་བོ་ཡུ་རོབ་སྤྱི་མཐུན་གྱི་ཚོགས་ཁོངས་ནས་ཕྱིར་འཐེན་ག་འདྲས་བྱེད་དགོས་མིན་གྱི་གནད་དོན་རྙོག་འཛིང་ཅན་དེ་སེལ་ཐབས་སུ། སྲིད་བློན་ལྕམ་མེ་ཡིས་ཡུ་རོབ་སྤྱི་མཐུན་གྱི་འགོ་ཁྲིད་ཚོ་ལ་ཕྱིར་འཐེན་བྱེད་རྒྱུའི་མཐའ་མའི་ཚེས་གྲངས་དེ་འདི་ལོའི་ཟླ་བ་10པའི་ཚེས་31བར་འགྱངས་རྒྱུ་མོས་མཐུན་གནང་འདུག། ལྷོ་ཀོ་རི་ཡའི་ཁྲིམས་ཁང་གིས་2021ལོའི་ཉིན་དང་པོ་ནས་བཟུང་ལོ་ངོ་65སོང་བའི་སྐྱེས་མའི་མངལ་ནས་ཕྲུ་གུ་མེད་པ་བཟོ་མི་ཆོག་རྒྱུའི་ཁྲིམས་དེ་རྩིས་མེད་བཏང་འདུག། མཚམས་འདི་ནས་དེ་རིང་གི་རྒྱལ་སྤྱིའི་གསར་འགྱུར་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།